ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཁྱོད་ཤི་ད་གལ་ཆེན་པོ་ཡིན་ན་ཚང་མ་ལོ་རེ་ཨེན་ཌིང་དུ་ལྟ་རོགས་བྱེད་རོགས། ག་རེ་ལབ་ན་ང་ཚོ་གཉིས་ཡོད། ད་རིང་ང་ཚོ་གཉིས་ཀྱི་ལས་ཀ་འདི་སྟོན། ངས་ད་སྔོན་མ་ནས་བྱེད་ཀྱི་ཡོད་ར། ཡིན་ནའི་སྐྱེས་མ་ལོ་གཉིས་གསུམ་ང་ཚོ་ཡ་སང་ལས་ཀ་གཡུག་ནས་ཟ་ཁང་འགྲོ་བྱེད་བྱེད་ར་མོ་ཊ་འགྲོ་ཙང་། ད་ང་ཚོ་གཉིས་སང་ག་ཅིག་ལས་ཀ་འགོ་ནས་སི་ཊར་ཊི་བྱེད་ཚེ་པེ་ལ་གཉིས་ཏེ། ཁྱོད་ཚང་མ་ལ་ཡ་སང་ག་འདྲས་ག་འདྲས་བཀོག་གི་ཡོད་ཚེ་པེ་ཚང་མ་སྟོན། ཕི་རེ་ཤི་ཕི་རེ་ཤི་ར་ཚེ་པེ་དེ། ད་ནི་སང་ཙམ་དེ་ཤ་ཚེ་པེ་འདི། ཚེ་པེ་ཚང་སྟབས་བདེ་རེད། ཨ་ནི། ཁོ་ཚང་མ་ཡ། སང་སུ་སུ་ལ་གོ། འོ་དེ་ཚང་མ་ཡ་སང་དགོས་ན་སང་ཨོ་ཌར་སྤྲད་རོགས་བྱེད་ར། ཨ་ནི་ཕོན་ནམ་བར་ཡ་ཚེ་པེ་གི་ཕོན་ནམ་བར་ངས་གོ་སྒྲིག་ལ་གང་ས་ཕིན་ཤག་ཨེན་ཌིང་དང་ཡ། སུ་ལ་སང་དགོས་ན་ཡ་སང་ག་ཚོད་ཡིན་ནི་སང་ཀི་ལོ། 100 200 300 ག་ཚོད་དགོས་ནི་ད་ང་ཚོ་སི་ཊར་ཊི་བྱེད་ར། ག་ཚོད་དགོས་ལབ་ན་ང་ཚོས་ཁོ། ག་ལ་ལྐོག་ལ་ནི་ཚེ་འཕེལ་གྱི་ལྐོག་རེད་ར། ཚེ་འཕེལ་གྱི་ལྐོག་ར་སྐམ་ཚང་མ་རེ་རེ་བཞིན་བཤད། ད་ལྟ་སང་འདི་རེད། སང་དཀར་པོ་འདི་དོ། མི་རེ་ན་ཕེ་ཤིབ་ཤིབ་དེ་དེ་ཟེར། ཕི་རེ་ཤི་ཕི་རེ་ཤི་སང་དཔེ་ཡག་པོ་ཨ་ན་དེ། འདི་དང་པོ་རང་ཁོའི་ཀོན་ཁེ་ནས་རེད། ད་རེས་ང་ཚོ་ཉི་མ་ལ་སྐམ་གི་སང་བཏུམ་ཉི་མ་ལ་སྐམ། སང་འདི་ཨ་ནི་སང་ཞིམ་པ་ཞིག་ཏོ་ཡག་སང་མིང་ཤིང་མེད་ཁ་རེ་སང་མིང་ཁ་རེ། ཤུག་པ། ཨོ་ཚུགས་མ་རུ་ཤི་ལེ་སང་འོ་འདི་ཨ་ནི་སང་ཞིམ་པ་རེད། བ་ལུ། བ་ལུ་ལ་ཞོར་ལ་སང་གསུམ་ཡོད་རེད། སང་གསུམ་མིག་སི་མཉམ་དུ་ཞིག་ཡོད་ཡོད་བཙོང་གི་ཡོད། ཨ་ནི་སང་འདི་སིང་གལ་སང་ཞིམ་པ། ཨ་ནི་སུ་ལ་དགོས་ནས་ཡ་ཚེ་འཕེལ་ནམ་བར་ལ་ཕོན་བཏང་རོགས་བྱེད། ཚེ་འཕེལ་ནམ་བར་དེ་ཕིན་ཤག་ཏོ་འོང་དེར་ཕོན་བཏང་རོགས་བྱེད་ལོ། ན་ཨོ་ཌར་ག་ཚོད་བྱུང་ནས་100 200 300 400 ཁ་དེབ་ལ་ཉོ་ཡས་ཆོག་མ་རེད། འོ་དེ་ཚང་མ་སུ་བྱུང་ནས་རང་ཕོན་བཏང་རོགས་བྱེད། ཚེ་འཕེལ་ཨ་ནི་ང་གཉིས་ལ་སཔ་པོར་ཊི་བྱེད་རོགས་བྱེད། སྐུ་མཁྱེན་དེ་ལས་ཀ་ཡིན་ཡ་ངའི་རྙིང་པ་ཡིན་ར། ལས་ཀ་རྙིང་པ་རྙིང་པ་ལ་ན་ཉི་མ་ཉི་མ་ཕྱི་ཉོ་ཡ་ཨ་ནི་ཐེངས་གཉིས་གསུམ་ཕྱི་ཉོ་དེ་ཚོའི་འོ་དེ་ལས་ཀ་དེ་ཡོད། ད་རང་ཡིན་འགོ་ནས་སི་ཊར་ཊི་བྱེད་ར། ཉི་མ་ང་ཚོ་ཞེ་དྲག་འགྲོ་མ་སོང་། ད་ནང་ང་ཚོ་ཡུ་ཊུབ་ནང་ལོག་ཡོད་ཉུང་ངུ་སུ་ཡོད་ནས་ར། ང་ཚོ་གཉིས་ལ་ཚེ་འཕེལ་ལ་ངེད་ལ་ཀོན་ཊེག་བྱེད་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་ལོག་ཡོད་ར། ང་ཡིན་སཔ་པོར་ཊི་བྱེད་རོགས་བྱེད་ལོ། ཁོ་དཀའ་ལས་ཁྱེར་འགྲོ། ཆུ་ཚོད་ཡང་ཞོན་ཨ་འོ་ཆུ་ཚོད་ཡང་5་དང་ཕྱེད་ཀ་ལ་ཡང་ལངས་5་རེད། ཆུ་ཚོད་5་པ་ལ་འགྲོ། 5་པ་ལ་འགྲོ་ར། ཚུར་ཡོང་འགྲོ་ཊ་ཕིག་ཁར་ཆར་པ་རྒྱབ་ཨེན་ཞིག་རེད། ད་ནི་སྙིང་རྗེ་ཁོའི་ཚང་མ་ཤེས་ནས་སྐུ་མཁྱེན་སྐུ་མཁྱེན་ཚང་མ་སཔ་པོར་ཊི་བྱེད་རོགས་བྱེད་ལོ། ཨ་ནི་སུ་ལ་དགོས་ནས་ཕོན་བཏང་རོགས་བྱེད་ར། ཨ་ནི་གལ་སྲིད་ཡ་གལ་སྲིད་ཁྱོད་ཚོ་སང་མང་པོ་སྐྱོ་ཡོད་ན་མེ་འོང་སང་ག་ད་སང་མང་པོ་སྐྱོ་ལབ་ནས་གལ་སྲིད་བི་ཌི་ཡོ་ལྟ་འདོད་ན་འོ་དེ་ཚོ་ཡོད་མི་གཞན་པ་ལ་ཤེར་བྱེད་རོགས་བྱེད། བི་ཌི་ཡོ་ཤེར་བྱེད་ར། ཨ་ནི་ཧ་གོ་ར། གཅིག་གིས་གཅིག་ལ་ལབ་ནས་སུ་ལ་སང་དགོས་ཧ་གོ་ར། འོ་ཚང་མ་ལ་ར། ཨ་ནི་ཁ་ལོ་ད་སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ལོ། རོགས་པ་བྱེད་རོགས་བྱེད་ལབ་ན་འོ་དེ་རང་ད་སང་ཉུང་ངུ་སུ་འདུག་འོ་དེར་གཅིག་གིས་གཅིག་ཤེར་བྱེད་ན་སུ་ལ་དགོས་དེ་ཧ་གོ་ར། སྡེབ་ཚོང་ཉུང་ངུ་ཡོད་ར། སང་ཁོ་རང་ཚོ་སྡེབ་ཚོང་ཉུང་ངུ་ཁོ་རང་ཚོ་པེ་ཀེ་ཊི་ཁོང་ཚོ་ཚོང་ཡས་ཡོད་ར། ལུང་པ་ལུང་པ་ཞིག་ཉི་མ་ཉི་མ་ང་ཚོ་རེ་འདྲ་མི་ཡོད་རུང་དེ་ད་ནམ་བར་མི་ཧ་གོ་མི་ར། དེ་རིང་ས་ཅིག་ན་དེར་དུ་ནི་ཞིག་ཡོད་ར། འོ་དེ་གི་ཞིག་ཉི་མ་ང་ཚོ་ལ་སང་དགོས་ལ་ཡིན་ཕྱིར་སང་འོ་དེར་བཙོང་གི་ཉི་མ་ཡིན་ད་འོ་དེ་ནམ་བར་མི་ཧ་གོ་མི་འདུག་ག་བས་མ་ཧ་གོ་མི་འདུག་ར། ཨ་ནི་འོ་ཞིག་མི་གཞན་པ་ཡང་ངེས་ཡོད་ཀྱི་ར། དགོངས་ངེས་མང་པོ་ཡོད་ར། སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ལ། ཨ་ལ་སི་ཨེན་ཌིང་ཡང་ཁ་ལོ་ད་བི་ཌི་ཡོ་ད་ག་རང་ནས་འགོ་ཚུགས། ཨ་འདིའི་ནང་ལོགས་ལ་ངས་ཡ་ག་རེ་ཇོན་བྱེད་ལོ། ཨ་དང་པོ་ཚེ་འཕེལ་སང་གོ་གོ་འགྲོ་གི་འདུག་ཚང་མ་ཇོན་བྱེད་ར། ཨ་ད་ལྟ་ཚེ་འཕེལ་ག་རེ་ཡོད་བྱེད་ཚང་མ་སྟོན་འོང་ར། ད་ལྟ་ཚེ་འཕེལ་སྐད་ཆ་དེ་བཟོས་རེད། ཚེ་འཕེལ་ལ་ད་སང་ག་རེ་ཡོད་ཡོད་ཁོ་རང་ལ་རོ་བྱེད་མི་ཤེས། ཤུག་པ་ཡོད་རེད། བ་ལུ་ཡོད་རེད། མཁན་པ་ཡོད་རེད། ཨ་གསུམ་ཆ་མིག་སི་དགོས་ན་བི་རག་གི་རེད། ཤུག་པ་སིང་གལ་དགོས་ན་རག་གི་རེད། བ་ལུ་སིང་གལ་དགོས་ན་རག་གི་རེད། མཁན་པ་སིང་གལ་དགོས་ན་རག་གི་རེད་རོ། མ་རེད། ཨ་དེ་གོང་ཚད་དེ་ཚོ་རྗེས་ལ་ལབ་ཆོག་རང་ཚོ་མ་རེད། ཨ་འདི་རེད། ཨ་ནི་སྐུ་མཁྱེན་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད། ཚང་མ་ལབ་ཡོད། གོ་བ་འདི་གི་ནི་ལྕགས་པོ་བསྡད་རོགས་བྱེད། འཆམ་པོ་བསྡད་རོགས་བྱེད་རོ། ཚང་མ་ནང་མི་མཉམ་པོ་འཆམ་པོ་བསྡད་རོགས་བྱེད། ལབ་ཡོད། སབ་སི་ཀ་རའིབ་ཤེར་ལའིཀ་བྱེད་དྲན་པ་མ་བརྗེད་རོགས་བྱེད་ལན་པ་བུ་ཚབ། ང་ནི་དེ་རང་ཡིན་རང་སྐུ་མཁྱེན་ལོ་སཔ་པོར་ཊི་བྱེད་རོགས་བྱེད། ཨ་ནི་ལོ་ཨ་ནི་སང་ལས་ཀ་དེ་སཔ་པོར་ཊི་བྱེད་རོགས་བྱེད། ཨ་ནི་དགོངས་པ་ཡིན་འདྲ་ཡོད་ཀྱི་ར། སུ་སུ་ཉུང་ཉུང་ཡིན་ཚང་མ་ང་ཚོར་ཀོན་ཊེག་བྱེད་རོགས་བྱེད་ལོ། ཚང་མ་ལ་ང་དེ་ལས་ད་ག་བ་འགྲོ་འདུག་སྟོན་འོང་ལོ། ག་བ་འགྲོ་འདུག་ག་རེ་བྱེད་ག་འགྲོ་འདུག་སྟོན་གི་སྟོན་གི་བྱེད་གོ། འདི་ལ་ལ་རྗེས་ལ་ཧ་གོ་ཁྱོད་ཚོ། ཡ་སྟ། ངས་ལྐོག་ཐང་ཞིག་ལ་སྐད་ཞེ་ན་ཚོགས་འདུག་གི་ལ་ང་། ལྐོག་ར་དེ། དེ་ནས་ཝན་དུ་སིམ་སོ་ར་གི་ཨེ་རེ་ཞུ་ཡར་དེ། ལམ་སང་རེད། ཨ་ནི་ལྐོག་ཐང་ན། པས། ལྐོག་ཐང་ཡག་ཇ་ག་ཡག་པོ་རག་མི་འདུག་པུ་ར་རི་གང་རོ། དེ་ར་ཤོར་ར་ཉེན་ཁ་འདུག་རི་ཡར་ཉེན་ཁ་འདུག་གཟབ་གཟབ་མ་དགོས་ན། སང་ཡག་པོ་ཡག་པོ་སྐྱེས་འདིར་ལམ་སང་ལྐོག་རེད། ལྐོག་ཐུབ་ཐུབ་ལམ་སང་འོང་ཡ། ཨ་ནི་ཁྱེད་ཚོ་དེ་ལ་སང་ལས་ཀ་པུ་ར་ཚ་གི་ར་ཁྱེད་ཚོ་ལ་བའི་མཐོང་བར་ལོ། ཀན་ཊི་ནིའུ་ད་སང་ང་ཚོ་ཡང་བི་ཌི་ཡོ་རོ་སླེབས་དུས་རེད། མ་རེད། ཁྱེད་ཚོ་སང་དགོས་ཡོད་ན་ང་ལ་ཡང་དེ་ལ་འབྲེལ་བ་བྱེད་ཆོག་གི་རེད་ལས་ཅོ། དེ་ཨེ་འདྲ་ལང་ཀ་ལྐོག་ས་ཡག་པོ་མེད། ས་ཆ་ཡག་པོ་མེད་མ་ཤེས། སང་ད་ཡག་པོ་སྐྱེས་ཤག་རི་གང་རེད་དོ། ག་དུས་འདྲེ་ར་ཤོར་རོ། ཧ་གོ་མི་འདུག་ད་ང་ཚོ་གཞིས་ཆགས་པུ་ར་ ཞིང་ཁ་ལས་ཀ་བྱེད་ཐོག་ལ་ཉི་མ། རྩྭ་ག་འདྲ་བཀོག་ཧ་གོ་གོ་ཡོད་ལས་ཇོ། ད་ལབ་དེ་ཨེ་འདི་རེད་བྱས་ཏེ་སང་ཁྲིམས་ཤིམ། དེ་ཁོང་ཚོ་བ་ཅི་མ་ར་ཡ་ཁར་ལེར། ཨོ་ཡ་ཁ་ལེ་ལ་ཀོ་མ་ཞིག་གང་རྡོ་ཚ་སར་ད་ཟེར་བ་རེད། ཕོ་གསར་རེད་ཆེ། ལས་ཀ་བྱེད་ན་བྱེད་རྩིས་རེད་ཆེ་ཡང་། Continue. Alright. Are you? Thank you so much. Such as this, yes, don't rush much. What? Oh, pay the man gel duk sang di. Are you? ཨེ་འདྲ་རེད་མ་རབས་བྱས་ན་ལས་ཏིས་ཏིས་བྱས་ན་མ་བ་དེབ་ཅིག་ལ་ཚང་མ་གོ་ཡ་ཅིག་གས་ཞོ། ཨ་ཡོ། ཕ་ཊ་པཊ་ཀོ་ཡར་ད། བེག་གསུམ་རེ་བཞི་ཅིག་ཁྱེར། འདི་ཀོ། ཡང་ཉི་མ་གཅིག་གཉིས་རེ་ཞིག་ཡང་མུ་མཐུད་ནས་ཡོང་ཡ་རེད། མ་རེད། ཨ་ནི་མོ་ཊ་དགོས་ན་ཕོན་བཏང་རོགས་གྱིས། ད་ཉི་མ་ཁ་ཤས་འགྲོ་སོང་ཡང་ཕོན་སླེབས་མ་སོང་སོང་བ་ཅིག་ཝའོ། ད་བེག་ཅིག་ཁང་འགྲོ་ཁང་འགྲོ་རུ་འདུག་ལས་ཞོ། ཨོ། ཏིང་ཏིང་ཅིག་བ། ད་འོ་འདི་ག་རང་ཞིག་ཡང་ཡོད་ལ་ང་། ཨ་ལ། རི་རོ་ཞིག་སྐྱེ། ད་ས་ཆ་འདི་མར་ཕབ་དགོས་རོ། གོ་ལ་མང་བ་འདུག་ཡང་འོ་དེ་ཅིག་ད། ཡང་ལྐོག་མ་རེད། དེ་ལ་འོ་སྟོ། ངས་སྟོན་གོ་ཁྱེད་ཚོ་རྒྱབ་ནས་ག་འདྲ་འདུག་མི་འདུག་དེ། དེ་ལ་འོ་སྟོ། ཡང་ཀོ་ཡར་སྤུས་གཙང་ཞིག་ཡ་ཡ། ད་དེ་རེད་ཞིག་ལོ་ཁྱེད་ཚོ་ཚང་མ། ཡང་ངས་ཀོ་བེག་ཅིག་ཁང་ཚ་རེད། ངས་བེག་ཅིག་ཁང་སི་ལེགས་རོ། ཡ་ད་བེག་དང་པོ་ད་ཁང་ཚ་ས་ལ་ལམ་སང་ཧ་སོང་། ད་བེག་གཉིས་པ་དེ་ཁང་ཡ་ཏིས་གོ་རུ་ཁ་ལ་སང་ར་ཡ་ཁག་པོ། སང་རིང་པོ་རིང་པོ་ར་འོ་ར་ཡ་སང་ཆུང་ཆུང་ད་ལམ་སང་ར་ལུ་ར། སང་རིང་པོ་ར་འདྲ་དེ་ཡ་ད་བེག་གཉིས་པ་དེ་ཆ་ག་མ་སང་མ་འདུག་ཨ་འདི་བེག་གཅིག་ལ་སྟོང་པ་ལ་གཅིག་བེག་གཅིག་ད་ཆ་ག་པུ་ར་བཀང་དགོས་ར། བེག་གསུམ་ཁྱི་ཨ་ནི་ད། སླེབས་པའི་ཤོག་བེག་གསུམ་བེག་གསུམ་བཞི་ད་ཡིན་གཅིག་གཅིག་བཀོག་དགོས་ཁ་ལ་ན་ཆོ་མི་འདྲ་ཏིས་ཐག་རིང་པོ་ཡོད་རེད། ཨ་འདི་རོ་རེད་ད། ཨ་ད་ཁ་སང་ད་ཉི་མ་གཉིས་གསུམ་ས་མོ་ཊ་མ་རུ་འགྲོ་ཧ་ལམ་དམ་ས་ལ་འགྲོ་ཚུལ་ལེ་རོ། ད་མོ་ཊ་དགོས་ངེས་ན་ང་ལ་ཡང་ཁ་པར་བཏང་རོགས་བྱེད་རོགས། ཨོལ་ཨིན་ཌི་ཡ་ཧོ་ཊུ་གུ་ནི་མ་རེད། ཡ་ཡ། ཨ་ནི་ད་དེ་མ་ཀོ་ཚ་ར་ནི་མ་ཁ་ལག་ཟ་ས་ལི་ར་ནི་སྟོན་འོ་ཡ་ལོ། ཚང་མ་ཅག་པོ་ཡ་ཆེ་ཡ། ད་ཀོ་ཚ། བེག་གཉིས་ད་མོ་ཊ་བླུགས་ཚར་ཡིན་པ། ད་བེག་གསུམ་པ་དེ་ཡ་ཡ་གང་གང་ལ་གྱེལ་གྱང་ཁྱེར། བེག་གང་གྱེལ་སོ། ཁང་པ་ལ་ཡ་གང་འཛག་རེད་རེད། འོ་དེ་ཁྱེར་རེད། ད་ལ་མོ་ཊ་བེག་གང་ས་ཝལ་འགྲོ་སོང་ལུང་ས་ཡ་མ་རེད། སང་གོ་ཡ་ལེ་ལོ་ཡོད་མ་རེད་ཆེ། ད་གནམ་གཤིས་ཡ་གནམ་གཤིས་པའི་དུས་ཤིག་ཇེ་བོ་ཐེ་རོ་ཐེ་རོ་ཞིག་ད། འོ་དེ་གི། ད་ལོ་རུ་ན་ཡག་ས་རེད་ཡ། ཆར་པ་རྒྱག་རོགས་རྒྱག་རོགས་འདུག་གནམ་གཤིས་དེ་ཡང་ཐིབས་རོ་ཐིབས་རོ་འདུག་ཡ། ཀོ་ཀོ་དུ་པུ་ར་ཁྲོ་ལ་རུ་ལ་ལེན་པ་ཆ་ན་ཆོ་མི་འདུག་འོ་དེ། ཡ་ཡ། ཨ་ནི་ཁ་ལག་ཟ་ས་ལིག་རོ། ཨ་དེ་འོ་ལོ། ད་ཨེ་འདྲ་ཕྱིན་ད་ད་དེ་རིང་ལས་སོ། ཡང་ཉི་མ་གཉིས་གསུམ་ཟེར་ཞིག་ཡང་གོ་ནི་ལིག་ཨེ་འདྲ་ཕྱིན་ནི་སང་ས་ཐེ་འོ་རོ་ཡ། ས་ཐེ་ཙ་ན་ཨ་ནི་ཏིང་གི་རོ། ལོ། དེ་འདྲ་ཆ་བཞག་ནས་ཡོད། པེ་ཀེ་ཊི་ཨེ་འདྲ་རེད་ཨེ་འདྲ་རེད་ག་འདྲ་ཡིན་ན་ད་རྗེས་ལ་འགྲེལ་བཤད་རྒྱག་དགོས་ལས་ཇོ། ད་འགྲོ་ཡ་ཡ་ཆུ་གྲང་མོ་འདུག་ཚ་བ་ཡོད་རོ་ཡོད་རོ་ཞིག་དེ་ཚུགས་ཀྱི། དེ་ཅིག་ལ། ཚང་མ་བཀྲ་ཤིས་བདེ་ལེགས་རོ། ད་དང་པོ་ལ་སོང་ང་ཚོ་དང་པོ་ང་ཚོ་སང་པུ་ར་སྐམ་སོང་། ད་དེ་རིང་ཡོང་ཨ་འདི་རྩ་བེར་འདུག་ལག་པ་པུ་ར་ཡོད་འདི་ཆེ་ཁོ་སང་སྐོར་འདི་པུ་ར་མ་སོང་། པུ་ར་འདི་ཨེ་འདི་ཆེན་སྐོར་རོ་པུ་ར་མ་སོང་ཤོ། ད་དང་པོ་སང་པུ་ར་སྐམ་སོང་། ད་དེ་རིང་སང་རྩ་བེར་འདུག་རྩ་བེར་འདི་རོ་རྩ་བེར་འདུག་ཅི་ཅི་ཅི་ཡོ། རྩ་ཨ་ནི་སྐམ་པོ་ཟེར་སྐམ་པོ། སང་སྐམ་པོ་ཟེར་ཨེ་འདི་རོ་འདི་ཨི་ག་ཟེར་རྩ་སྐམ་པོ་ཟེར་ཨ་འོ་ཟེར། ཨ་ངས་ལས་ལས་སང་ཡོང་དེ་རིང་ཀོ་བ་ད་སང་ཉིན་ཁོ་ར་ར་ཡ་ཡོད་མ་རེད། ག་ལ་སང་ཨ་ད་ད་དུས་སང་ཉིན་ལྷ་ཡ་ཤུག་པ་ད་འདི་ལྷ་ཡ་རེད། བ་ལུ་ལྷ་ཡ་རེད། ད་བ་ལུ་འདི་ད་ངས་ཉི་མ་གསུམ་ཙམ་ལ་ནི་བ་ལུ་ཀོ་བ་འདྲ་ཡིན་པ། འོ་འདི་གི་རྗེས་ལ་ཡང་བ་ལུ་ཀོ་ར་འོ་འདི་འོ་འདི་པི་སྟོན་འོ་ར། ད་དེ་རིང་ང་ཚོ་སང་འདི་ག་འདི་ག་རྩབ་ཨ་ནི་སྐམ་བྱས་རེད། བིལ་ཀུལ་སྐམ་པོ་སྐམ་རྐྱང་སུ་སྐམ་ཚར་ན་ཨ་ནི་ཡག་པོ་དཔེ་རེད། ཞི་མ་མ་སྐམ་ན་ཡང་རློན་པ་རོ་པུ་ར་འདི་ཞིག་ཧམ་པོ་རྒྱག་དང་སྔོ་རྒྱག་དང་མིན་ཚ་དོ་ལོ་ཡིན་ན་རློན་པ་བྱས་ན་སྔོ་རྒྱག་དོ་འདུག་འོ་འདི་ཡང་པུ་ར། ཅི་ཅི་ཅི་བཟོས་པུ་ར་བཀྲམ། སྐམ་པོ་སྐམ་རྐྱང་བཟོས། ཨ་འདི་བྱས། ཨ་དགོས་ཡོད་ན་ང་ལ་ངེད་ལ་ཕོན་དང་རྗེས་ལ་ཡང་རྗེས་ལ་ར་ཡོད་ད། དེ་རིང་ཀོ་བ་ད་སང་ཉིན་ཁོ་ར་སང་རག་མ་རེད་ད། ཧ་ལམ་དང་པོ་སང་པུ་ར་ཀ་ལེག་བྱེད་དགོས་རང་ཚོ་ཀ་ལེག་བྱེད་རྩ་པུ་ར་བྱེད་དགོས་ལས་ཀ་པུ་ར་ཚ་ཨ་ནི་བཙོང་ཆོག་ཆོག་རྗེས་ལ་མ་རེད། དང་པོ་ད་དེ་རིང་སང་ད་དེ་རིང་ང་སང་ཀོ་ག་འགྲོ་གི་དགོས་ཡོད་ན་ལ་ལ་ནི་སང་ཉིན་ཁོ་ར་རག་གི་མ་རེད། འོ་འདི་སང་རག་ཡོད་ད་ག་ཚོད་དགོས་ལ་འདྲ་ཡོད་ག་ལ་ན་ང་དོ། ཁྱོད་རང་ཚོ་ལ་ཨོ་ཌར་བབས་པའི་ངས་ཀོ་གོ་རེད་ངས། ཀི་ལོ་100 200 300ག་ཚོད་དགོས་ཡོད་ན་ང་ལབ། འདི་ལ་བབས་པའི་ངས་ཀོ་ནི་ཀོ་ར་པུ་ར་གྲ་སྒྲིག་བྱེད་རྩ་པུ་ར་བྱེད་ངས་སྐྱེལ་རེད་ད། འོ་འདི་ཚང་མ་ང་ལ་ཡིན་གཅིག་མིན་གཅིག་སང་དགོས་ཡོད་ན་ང་ལ་སྐུ་རྒྱབ་སྐྱོར་བྱེད་རོགས་བྱེད་ར། སྐུ་ཅིག་ལེགས་ཡོད་རོ། ཚང་མ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་མིག་ལྟ་ཡི་དེ་བྱས་ག་འདྲ་རྩབ་གི་འདུག་མི་འདུག་ལོ། ཨེ་འདྲ་རྩབ་དགོས་དེ་ཅི་ཡིན་ད། ཨེ་འདྲ་རྩབ་དགོས་ད། ཨེ་འདྲ། མ་བཏབ་ན་མ་བཏབ་ན་ཨེ་འདྲ་ཡོད་ངེས་ལ་ཡོད་ཨེ་འདྲ་ཡོད་དེ། ཨ་དེ་བཙབ་ན་ཡོད་ནི་ཨེ་འདྲ་ཨེ་འདྲ་བྱེད་དེ། ཨེ་འདྲ་བྱེད་དེ། བཙབ་ཚར་ན་ཆུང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 ་། ཨེ་ཁྱེད་ལྟ་ལོ།